ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཁ་སང་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། ད་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་ཨ་ནི་བསྐྱར་དུ་ལངས་རྒྱུ་ཡིན་པ་ལ་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་པའི་གི་ད་དེའི་ནང་ལོགས་ལ་ཨ་མི་རི་ཀ་བས་མཉམ་དུ་མཉམ་ཞུགས་བྱེད་རྒྱུ་གི་ད་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཕྱི་ཟླ་6་པའི་ཚེས་པ་24་ནས་བཟུང་ཨ་ནི་ད་ལྟ་བར་དུ་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་མེ་འཕེན་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་ནས་ཨ་ནི་ཅིག་ཁོ་རང་གཉིས་ཀས་ད་དྲག་རྒོལ་བྱས་བསྡད་རྒྱུ་དེ་མཚམས་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པས་ཡིན་ནི་ཁོ་གཉིས་ཀས་ཨ་ནི་ཅིག་ད་སྐད་ཆ་བཤད་ལུགས་དང་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་ད་དམག་འཁྲུག་མཚམས་འཇོག་དེ་རྒྱུན་རིང་པོ་གང་ཡང་མི་ཡོང་བ་གི་གནས་ཚུལ་ཛ་དྲག་ཇེ་ཆེ་དེ་ད་སྔོན་མ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ནི་ཚང་མ་དམིགས་བསལ་གྱི་དེ་རིང་ཕྱི་ཟླ་6་པའི་ཚེས་པ་30་ཉིན་མོ་འདི་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཨི་རན་དང་ཨི་ཟི་རལ་གཉིས་ཀས་ད་མེ་འཕེན་མཚམས་འཇོག་གི་ཉི་མ་12་རིང་གི་དམག་འཁྲུག་དེ་ད་ཁོ་རང་གཉིས་མེ་འཕེན་མཚམས་འཇོག་བྱས་པའི་གི་གནས་ཚུལ་ཅིག་བྱུང་ཡོད་རེད་དེ། ཡིན་པ་ཡིན་ནི་ད་དེ་ཨ་ནི་ཅིག་ཁུངས་འཁྱོལ་པོ་གང་ཡང་མི་ཡོང་བ། ཨ་ནི་ཅིག་ཁོ་རང་གཉིས་ཀྱི་དམག་འཁྲུག་དེ་བསྐྱར་དུ་ལངས་ཡ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་དཔང་རྟགས་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཚན་རིག་གི་རྗེས་མཐུན་ཟེར་གི་རེད་བ། ད་ག་རེ་ཟེར་རྟོག་བསམ་དང་གཏམ་བཤད་བྱས་བསྡད་པ་དེ་འདྲ་མ་ཡིན་པ། གནས་ལུགས་དང་རྒྱུ་མཚན་གྱི་ཐོག་ནས་གཞི་བཞག་ནས་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་དེ་བསྐྱར་དུ་ལངས་རྒྱུ་ཡིན་པའི་གི་ཉེན་ཁ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ད་དེ་ག་རེ་ག་འདྲ་ཟེར་ནས་ཡོང་གི་ཡོད་རེད་ཟེར་རྒྱུ་ཡོད་རེད་བ། ད་དེ་ཁོང་གཉིས་བར་ལ་དམག་འཁྲུག་དེ་བསྐྱར་དུ་ཡོང་ཡ་ལ་དེ་གི་རྒྱབ་ལྗོངས་དང་ཨ་ནི་རྒྱུ་མཚན་གནས་ལུགས་དེ་གང་འདྲ་ཅིག་ལ་གཞི་བཞག་གི་ཡོད་རེད་ཟེར་དུས་ཙམ་པ། ད་དེ་གཞི་བཞག་ས་དེ་གནད་དོན་ཁ་ཤས་འདྲ་ཅིག་འདུག་ད་དང་པོ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ལྟ་གི་ཨི་རན་གྱི་ཐེ་རན་ལབ་ཡ་གྲོང་ཁྱེར་འདི་ནང་ལ་ཡོད་པའི་གི་ད་ལྟ་སྲིད་དོན་ཚན་རིག་གི་གཙུག་ལག་མཐོ་སློབ། Political Science ལབ་ཡ་འདི་གི་གཙུག་ལག་མཐོ་སློབ་ཀྱི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། འགོ་གཙོ་ཟེར་ན་རེད། ཡང་ན་ཅིག་འགོ་ལྟ་མཁན་ཡིན་པའི་གི་ད་ལྟ་ཁོ་རང་གི་མིང་ལ་འདི་ལབ་འདུག་ཨེ་བྷ་ར་ཧིམ་མོ་ཁྲ་ཆི་ལབ་ནས་ཁོ་རང་གི་ད་ཞིབ་འཇུག་གནད་ལ་འཁེལ་བ་དང་ཡང་ན་ཚན་རིག་རྗེས་མཐུན་དང་འབྲེལ་བའི་ཐོག་ནས་གནད་དོན་དེ་ལ་ཐོག་ལ་ཞིབ་འཇུག་བྱེད་པའི་སྐབས་སུ་ལས་ད་དེའི་སྐབས་སུ་ལས་ཤེས་རྟོགས་བྱུང་ཡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨི་རན་དང་ཨི་ཟི་རལ་གཉིས་ཀའི་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན་ཡུན་རིང་པོ་གང་ཡང་མི་ཡོང་པ་མ་ཟད་པའི་གི་ཨ་ནི་ད་ལྟ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྐྱར་དུ་ཨི་རན་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་དམིགས་བསལ་གྱི་ཉེན་བརྡ་ཤུགས་ཆེན་པོ་ཅིག་བཏང་ཡོད་ན་ཟེར་ན་རེད། ཡང་ན་གནས་ཚུལ་དེ་འདྲ་ཅིག་ཁྱབ་བསྒྲགས་ཆེན་པོ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཁོ་རང་ད་ལྟ་མོ་ཁྲ་ཆི་ལབ་ཡ་དེ་གི་སྐད་ཆ་བཤད་འཇོག་དེ་ཅི་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཨ་ནི་ཅིག་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན་ཨ་ནི་ཅིག་ཡུན་རིང་པོ་གང་ཡང་མི་ཡོང་པ་མ་ཟད་པའི་གི་ཨ་ནི་ད་ལྟ་ཅིག་གནས་ཚུལ་ལ་ལྟ་བ་ཡིན་ན་ད་ལྟ་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་གཙོ་བོ་ཨ་མི་རི་ཀ་དང་ད་ལྟ་ཨི་ཟི་རལ་གཉིས་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་དེ་བསྐྱར་དུ་ལ་རུ་བསྒྲིགས་ནས་ཨ་ནི་དཔུང་འཇུག་འགོ་ནས་བྱེད་ཡག་འཆར་གཞི་བཏིང་ཡག་གི་ཆེད་དུ་ཨ་ནི་དེ་ཨི་རན་ལ་མགོ་སྐོར་བཏང་ནས་དུས་ཚོད་དེ་ཕར་འགྱངས་གཏོང་བ་སོགས་དང་འདྲ་ཅིག་གནད་དོན་ཅིག་ཆགས་ཡོང་གི་འདུག་ཟེར། དེ་རྒྱབ་ལོགས་ལ་དམིགས་བསལ་གྱི་གནད་ལ་འཁེལ་བའི་གི་ཟེར་ན་རེད། ཡང་ན་ཡིད་ཆེས་འཕེར་ངེས་པའི་གི་དམིགས་བསལ་གྱི་དཔང་རྟགས་དེ་འདྲ་ཡོད་ཚུལ་བཤད་འདུག་དེ་ད་ལྟ་དམིགས་བསལ་གྱི་འདི་རེད་ཟེར་ཡ་ཅིག་སྟོན་མི་འདུག་ཡིན་པ་ཡིན་ན་དེ་ཡོད་པ་དེ་ཁོ་རང་གི་གདེང་ཚོད་ཆེན་པོ་གི་ཐོག་ནས་བཤད་བསྡད་པ་དེ་འདྲ་ཅིག་རེད། དེ་བྱས་དེ་ཡིན་དུས་ཙམ་པ་ད་ལྟ་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་བསྐྱར་དུ་དམག་མི་རུ་སྒྲིག་བཏང་ནས་ཨ་ནི་ཨི་རན་གྱི་ཐོག་ལ་བསྐྱར་དུ་དཔུང་འཇུག་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་དེའི་གི་རྒྱུ་མཚན་ལས་རེད་མ་གཏོགས་པའི་གཞན་པ་གང་ཡང་མ་རེད་ཟེར་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ད་ལྟ་ཨི་ཟི་རལ་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྐྱར་དུ་ཨི་རན་གྱི་ཐོག་ལ་ད་དྲག་རྒོལ་ཆེན་པོ་བྱེད་རྒྱུ་དེ་འདྲ་ཡིན་ན་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་བདུན་ཕྲག་གཅིག་གི་ནང་ཚུད་ལ་ཨ་ནི་ཅིག་དྲག་རྒོལ་བྱེད་ངེས་པ་གི་བརྒྱ་ཆ་ཁྱེར་ན་ཧ་ཅང་གི་བརྒྱ་ཆ་ཚད་མཐོན་པོ་ཡོད་པའི་གི་དེ་འདྲ་གི་ཁོ་རང་གི་གདེང་ཚོད་ཀྱི་ཐོག་ནས་སྐད་ཆ་བཤད་རྒྱབ་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་འདྲ་ཡིན་པའི་སོང་ཙང་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་སྲིད་གཞུང་གི་ངོས་ནས་ཡིན་ན་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་ཀྱི་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན་རྩ་བ་ཉིད་ནས་ཨ་ནི་ཅིག་ངོས་འཛིན་ཡིད་ཆེས་འཁེལ་བ་ཅིག་བྱེད་མི་རུང་པ་མ་ཟད་པའི་གི་ཨ་ནི་ཨི་རན་གྱི་ངོས་ནས་ཡིན་ན་ངེས་པར་དུ་དེ་ལ་དོ་ཁུར་བྱས་ནས་གཟབ་གཟབ་ཏིག་ཏིག་ངེས་པར་དུ་ བྱེད་དགོས་ཀྱི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་ཡོད་པ་མ་ཟད་པའི་གི་ད་རེས་ཀྱི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་བསྐྱར་དུ་ཨི་རན་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་གནད་དོན་འདི་གི་འོག་ནས་ཨ་ནི་ཨི་རན་གྱི་ཆེས་མཐོའི་གི་མི་སྣ་དེ་ཚོ་ལ་ཆེད་དུ་དམིགས་ནས་དྲག་རྒོལ་བྱེད་རྒྱུ་ཡིན་པ་དེ་བརྒྱ་ཆ་100་ནས་100་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་འོང་དུས། ཨ་ནི་ད་ལྟ་ཨི་རན་གྱི་ད་མི་སྣ་གཙོ་གྲས་དེ་ཚོ་སྲུང་སྐྱོབ་བྱེད་རྒྱུ་དང་བདེ་འཇགས་ཀྱི་དེ་འདྲ་གི་ཐོག་ལ་ངེས་པར་དུ་ཨི་རན་སྲིད་གཞུང་གི་ངོས་ནས་དོ་ཁུར་ཆེན་པོ་བྱེད་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་གཞན་པ་གནས་ཚུལ་གཅིག་དེ་ཁོ་གཉིས་བར་ལ་དམག་འཁྲུག་ད་བསྐྱར་དུ་ཡོང་ངེས་པ་གི་གནས་ཚུལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཕྱི་ཟླ་6་པའི་གི་ཚེས་པ་29། ད་ཕྱི་ཟླ་6་པའི་གི་ཚེས་པ་28་ཉིན་མོ་དེ་ལ་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨི་རན་གི་ད་དེ་སྔོན་ཨི་ཟི་རལ་གི་དྲག་རྒོལ་འོག་ནས་ཨི་རན་གི་ད་དམག་དཔོན་ཆེན་པོ་མང་པོ་དང་ཚན་རིག་པ་མང་པོ་བསད་ནས་ཁོ་རང་ཚོ་གི་དེ་ལ་གཤིན་ཆོག་ཟེར་ན་རེད། ཡང་ན་དུར་འཇུག་ཟེར་ན་རེད། དེ་བྱས་ཡོད་རེད་བ། དེ་བྱས་ཚར་བའི་གི་རྗེས་ཕྱི་ཟླ་6་པའི་གི་ཚེས་པ་29་ཁ་སང་ཁ་ཉིན་མོ་དེ་ལ་ཨི་རན་གི་ད་དམིགས་བསལ་གི་གྲོས་ཚོགས་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གྲོས་ཚོགས་ནང་ལོགས་ནས་ཡིན་ན་ད་གྲོས་ཚོགས་ཚོགས་མཁན་གི་འཐུས་མི་དེ་ཚོ་གི་ཡིན་ན་ཅིག་ད་ཨ་མི་རི་ཀ་བསད་དགོས་རེད་གཏུབ་དགོས་རེད། ཨི་ཟི་རལ་བསད་དགོས་རེད་གཏུབ་དགོས་རེད། དམག་རྒྱག་དགོས་རེད་ཟེར་མཁན་ཏག་ཏག་རེད་མ་གཏོགས་པའི་གི་ད་ང་རང་ཚོ་ད་ལྟ་བར་དུ་དམག་རྒྱག་རེད། ད་ཞི་འགྲིག་དེ་མུ་མཐུད་ནས་གནས་ཐུབ་ཡ་ལ་ང་རང་ཚོ་གི་ཐབས་ཤེས་གཏོང་དགོས་རེད། ཨ་ནི་ཅིག་ཞི་བ་གི་ཐོག་ནས་ད་དམག་འཁྲུག་དེ་རྒྱ་སྐྱེད་མི་འགྲོ་ལ་ཅིག་བྱེད་དགོས་རེད་ཟེར་ཡ་གི་བསམ་ཚུལ་སྟོན་མཁན་དང་སྐད་ཆ་བཤད་མཁན་ཟེར་ན་ཧ་ལམ་མེད་པའི་བཟོ་ལྟ་འདྲ་ཅིག་གྲོས་ཚོགས་ནང་ལ་ཡོད་པའི་གི་འཐུས་མི་དེ་ཚོ་ད་ཅིག་ཆ་ཚང་བ་འདྲ་ཅིག་ཟེར་ན་མི་འདུག་གང་ལྟར་དེ་ཚོ་གི་འབོད་སྒྲ་གཅིག་ཏུ་ཆེ་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གཏུབ་དགོས་རེད། བསད་དགོས་རེད། ཨ་ནི་རྒྱག་དགོས་རེད་ཟེར་ཡ་གི་དེ་འདྲ་གི་ཏག་ཏག་ཅིག་ད་ངར་ཤུགས་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་སྐབས་དེ་དུས་ཀྱི་གྲོས་ཚོགས་ཀྱི་ད་གཙོ་སྐྱོང་བྱེད་མཁན་ད་ཡོད་ནི་ལས་མི་རེད། ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ད་ཁོ་རང་གི་མིང་ལ་ཁ་ལི་བཱབ་ཟེར་གི་འདུག་ཨ་ནི་རྒད་པོ་ཅིག་འདུག་དེའི་གི་ག་རེ་སྐད་ཆ་བཤད་གི་འདུག་ཟེར་ན། ཨ་ནི་ཨ་མི་རི་ཀ་ཟེར་ཡ་འདྲ་དང་ཨི་ཟི་རལ་དེ་ཚོ་ངེས་པར་དུ་ཨ་ནི་ཅིག་ལྷ་གི་བདུད་གཏུབ་པ་ནང་བཞིན་གི་མར་གཏུབ་དགོས་རེད་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་འབོད་སྒྲ་ཆེན་པོ་ཅིག་སྒྲོག་ནས་ཨ་ནི་ཅིག་ཨི་རན་དེ་མུ་མཐུད་ནས་ཅི་ཟེར་གི་རེད་གོ། ད་ཨ་མི་རི་ཀ་དང་ཨི་ཟི་རལ་དེ་ད་ཅིག་བསད་རྒྱུ་དང་གཏུབ་རྒྱུ་བྱེད་རྒྱུ་ཅིག་ཡིན་རྒྱུ་ལ་ཁོ་རང་ཚོ་གི་བསྒྲགས་གཏམ་ཤུགས་ཆེན་པོ་ཅིག་སྤེལ་ནས་མཐའ་མའི་གི་ཨ་ནི་ཅིག་དེ་འདྲ་གི་བསྒྲགས་གཏམ་གོ་ནས་དམིགས་བསལ་གི་གྲོས་ཚོགས་དེ་མཇུག་སྒྲིལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཙམ་པ་དེ་གི་གྲོས་ཚོགས་དེ་གི་ངར་ཤུགས་ལྟ་བ་ཡིན་ན་ད་དམིགས་བསལ་གི་ཨི་རན་ནང་ལོགས་ཡིན་ན་ད་ལྟ་གི་ཆོས་དཔོན་སྒེར་གཅོད་ཀྱི་ལམ་ལུགས་འདྲ་བཟོ་ལྟ་ཅིག་རེད་འདུག་ལེ་རེད། དེ་ནས་གྲོས་ཚོགས་དེ་འདྲ་ཡིན་ན་གཙོ་བོ་དེ་འདྲ་གི་འོག་ལ་སྟངས་འཛིན་ཡོད་ཚུལ་དེ་ད་གྲོས་ཚོགས་ཀྱི་ཅིག་ལབ་པ་ཡིན་ན་དེ་འོག་ལ་རང་བཞིན་གྱི་འགྲོ་ཡ་ཅིག་རྒྱལ་ཁབ་དེ་གི་གནས་སྟངས་དང་རྣམ་འགྱུར་དེ་རང་བཞིན་གྱི་གསལ་པོ་ཅིག་རེད་འདུག་ལེ། དཔེར་ན་འཛམ་བུ་གླིང་ནང་འདི་ད་སྒེར་གཅོད་ཀྱི་རྒྱལ་ཁབ་མང་པོ་ཡོད་རེད། ད་བྱང་ཀོ་རི་ཡ་ཟེར་ལེ་འདྲ་དང་། ཅིག་ར་ཤི་ཡ་འདྲ་དང་། ད་ལྟ་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་གི་ཨི་རན་གི་དེ་ཚོ་ཡིན་ན་ད་ཁོ་སྒེར་གཅོད་ཀྱི་ལམ་ལུགས་ཀྱི་རང་བཞིན་ཤུགས་ཆེན་པོ་ཅིག་རེད་ཚར་དུས་ད་ཁོ་ཕྱི་གི་རྣམ་པ་གི་ཐོག་ནས་སྤྱི་མཐུན་རྒྱལ་ཁབ་དང་ཅིག་མང་པོ་བཤད་ནི་ལེ་རེད་དེ། དོན་དངོས་ཀྱི་ཐོག་ལ་ནང་ལོགས་ཡིན་ན་ད་ཅིག་མི་གཅིག་གི་དབང་སྒྱུར་ཟེར་ན་མི་འདུག་ཡང་ན་ཤོག་ཁག་ངེས་ཅན་གཅིག་གི་དབང་སྒྱུར་བྱས་བསྡད་པ་དེ་མངོན་གསལ་དོད་པོ་ཅིག་རེད་འདུག་རེད། ད་ལྟ་ཨི་རན་ནང་ལོགས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཆོས་དཔོན་དེ་ཚོ་གི་སྒེར་གཅོད་ཀྱི་རིང་ལུགས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་དབང་སྒྱུར་བྱས་བསྡད་དུས་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ཁོ་རང་ཚོ་གི་ག་རེ་སྐད་ཆ་བཤད་ན་དེ་རང་བཞིན་གྱི་རྒྱལ་ཁབ་དེ་གི་ཅིག་ངོ་བོ་དེ་འགྱུར་འགྲོ་རྒྱུ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་རེད། ཅི་རེད་ཟེར་ན་ཁོ་རང་བཞིན་གྱི་སྒེར་གཅོད་ཀྱི་དབང་འོག་ཅིག་ནང་ལ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཙམ་པ་ད་ལྟ་གྲོས་ཚོགས་ནང་ལ་ཁོ་རང་ཚོ་ག་རེ་བཤད་པ་ཡིན་ན་དེ་ཨི་རན་གྱི་ངོ་བོ་དེ་འགྱུར་རྒྱུ་ཡིན་པ་དེ་ད་བཤད་མི་དགོས་པ་སོགས་དང་འདྲ་ཅིག་ད་མི་མང་དེ་ཚོ་དགག་པ་རྒྱབ་ཅི་འདྲ་བཤད་པ་ཡིན་ན་དེ་ལ་ཅིག་ཉན་རྒྱུ་དེ་ཕར་བཞག་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་བོད་རིགས་སྤུན་ཟླ་ཚོ་ཅིག་གནས་ལུགས་དང་རྒྱུ་མཚན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཅིག་གཞི་མེད་སྐྱོན་འཛུགས་ཀྱི་ཐོག་ནས་དམར་གསོད་གཏོང་རྒྱུ་དང་འཛིན་བཟུང་བྱེད་བསྡད་པ་ནང་བཞིན་གྱི་ཨ་ནི་ཅིག་ཨི་རན་གྱི་ཡིན་ན་ད་དེ་བཞིན་གྱི་ཅིག་མི་མང་གི་ཐོག་ལ་དམིགས་བསལ་གྱི་དམ་དྲག་དང་མནར་གཅོད་དམར་གསོད་གཏོང་རྒྱུ་གི་དེ་འདྲ་གི་གནད་དོན་མང་པོ་བྱུང་བསྡད་ལེ་རེད་བ། དེ་ཙམ་པ་དེ་འདྲའི་གི་ཐོག་ནས་ང་ཚོ་ཅི་ཤེས་ཐུབ་རེད་ཟེར་ན་ཨི་རན་གྱི་གྲོས་ཚོགས་ནང་ལོགས་ལ་སྐད་ཆ་ཅིག་བཤད་པ་ཡིན་ན་དེ་ཨི་རན་གྱི་ངོ་བོ་འགྱུར་རྒྱུ་ཡིན་པ་དེ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ད་ཐག་ཆོད་ཟིན་པ་འདྲ་ཅིག་རེད་བསྡད་ལེ་རེད། དེ་ཙམ་པ་ད་ལྟ་གི་གྲོས་ཚོགས་ཕྱི་ཟླ་6་པའི་ཚེས་པ་29་ཉིན་ཚོགས་པ་དེ་ལ་ལྟ་བ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་མེ་འཕེན་མཚམས་འཇོག་ཟེར་ན་དེ་འདྲ་ཡིན་ན་ཡུན་གང་ཡང་མི་འགྲོ་བར་བསྐྱར་དུ་ལངས་རྒྱུ་ཡིན་པ་དེ་ཐེ་ཚོམ་མེད་པའི་བཟོ་ལྟ་འདྲ་ཅིག་ད་རེས་ཀྱི་ཨི་རན་གྲོས་ཚོགས་ནང་ལོགས་ངར་ཤུགས་དེ་ལ་ལྟ་བ་ཡིན་ན་གསལ་པོ་མཚོན་ཐུབ་པ་འདྲ་ཅིག་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ་ད་དེ་སྔོན་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་དམིགས་བསལ་གྱི་ཨི་རན་གྱི་དམག་མི་གི་འགོ་གཙོ་ Iran's new army chief ལབ་ཡ་ད་དེ་སྔོན་འགོ་གཙོ་བསད་སོང་ལེ་རེད། དེ་གི་ལས་ཚབ་དེ་འགོ་གཙོ་གསར་པ་ཅིག་བདམས་ཡོད་རེད་བ། དམག་མི་གི་ཨི་རན་གྱི་དམག་མི་གི་དེ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ད་ཅིག་ ཨི་རན་གྱི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་དམག་མི་དེ་ཚོ་ད་ལྟ་ནས་ཨ་ནི་ཅིག་གྲ་སྒྲིག་ཨང་སང་བྱས་ནས་ཨི་ཟི་རལ་དང་ཅིག་ཨ་མི་རི་ཀ་གཉིས་ཀས་བསྐྱར་དུ་དམག་རྒྱག་ཡ་ལ་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཨི་རན་གྱིས་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་ཅིག་གྲ་སྒྲིག་ཨང་སང་བྱེད་དགོས་པ་ལ་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་གི་བཀའ་གཏོང་ཡོད་ན་ཟེར་ནས་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཨི་རན་ནང་ལོགས་ལ་ཁོ་རང་ཚོ་གི་ད་ཅིག་ཁ་ཆེ་གི་ཆོས་གཞུང་ནང་ལོགས་བཤད་བསྡད་པའི་གི་ཁྲིམས་དེ་འདྲ་འདུག་ཨི་སི་ལ་མིག་ལོ་ལབ་ཡ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཧྥ་ཊ་ན་ལབ་ཀྱི་འདུག་བ། ད་དེའི་གི་དམིགས་བསལ་གྱི་ཆོས་བསྒྲགས་གཏོང་མཁན་ཆོས་དཔོན་དེ་འདྲ་རྒད་པོ་གཞན་པ་ཅིག་འདུག་དེའི་གི་ཅི་ལབ་ཀྱི་འདུག་ཟེར་ན། ད་ཁོ་རང་ཚོ་གི་ཐོག་ལ་དགྲ་རྒྱབ། དེ་ནས་དགྲ་རྒྱག་མཁན་གྱི་མི་དེ་ཡིན་ན་ད་ད་ལྟ་ཡིན་ན་ཌོ་ནལ་ཊམ་ཕུ་དང་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་རེད་འདུག་བ། ད་དེ་གཉིས་ཨ་ནི་ཅིག་ཆི་ཟེར་གི་རེད་གོ། དམར་གསོད་གཏོང་རྒྱུ་ཟེར་གི་རེད་བ། ཌེ་ཐི་པེ་ནལ་ཊི་ལབ་ཡ་དེ་བྱེད་རྒྱུ་དེ་དེ་ཨི་ཟི་རལ་གྱི་ཨི་ཟི་རལ་ཟེར་ཨི་རན་གྱི་རིག་གཞུང་གི་ཐོག་ནས་བཤད་ན་རེད། ཆོས་ལུགས་ཀྱི་ཐོག་ནས་བཤད་ན་རེད། ཁྲིམས་ཀྱི་ཐོག་ནས་བཤད་ན་རེད། རྦད་དེ་ཁོ་རང་ཨ་ནི་ཅིག་འགྲིག་པ་དང་ཡག་པ་དགེ་མཚན་ཅན་ཡིན་པ་ཁྲིམས་མཐུན་ཅན་ཡིན་པ་དེ་འདྲ་གི་བཀའ་གཏོང་ནས་ཨ་ནི་ཅིག་ཁོ་རང་གཉིས་དེ་བསད་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་ཟེར་གི་རེད་བ། དེ་གནས་ཚུལ་དམིགས་བསལ་གྱི་གསར་པ་ཅིག་ད་རེས་ཨི་རན་གྱི་ཆོས་དཔོན་དེ་ཚོ་གིས་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་ཚོ་ལ་བལྟས་པ་ཡིན་ན་ཨི་རན་གྱི་ཕྱོགས་ནས་ཨ་ནི་ཅིག་ཁོ་རང་གཉིས་ཀྱི་ད་ལྟ་གི་དམག་འཁྲུག་མཚམས་འཇོག་དེ་རྒྱུན་རིང་པོ་མི་ཡོང་བ་བསྐྱར་དུ་ལངས་རྒྱུ་ཡིན་པ་དེ་ཉེན་ཁ་ཧ་ཅང་ཆེན་པོ་གི་སླེབས་ཚར་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ནས་གནས་ཚུལ་གསུམ་པ་དེ་ཅི་རེད་ཟེར་དུས་ཙམ་པ་ཁོང་གཉིས་བར་ལ་དམག་འཁྲུག་འོང་སྲིད་པ་དེ་ད་དམིགས་བསལ་གྱི་ཁ་རྩང་དེ་རིང་ཕྱི་ཟླ་6པའི་ཚེས་པ་29དང་30ཉིན་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་མི་རི་ཀ་གིས་ད་དམིགས་བསལ་གྱི་གསང་བའི་གི་མྱུལ་ཞིབ་བྱེད་མཁན་གྱི་དེ་འདྲ་གི་འཕུར་གྲུ་ཟེར་གི་རེད་བ། སི་པའི་ཌོ་རོན་ལབ་ཡ། ད་དེ་འདྲ་གི་ཨ་ནི་ཅིག་དམིགས་བསལ་གྱི་ཕ་ཤི་ཡན་གྷལ་ཕུ་ལབ་ཡ་དེ་གི་མཚོ་ངོགས་ཙམ་མ་ཡིན་པ། ད་ལྟ་གི་ཨོ་མན་ལབ་ཡ་ཅིག་ཡོད་རེད་བ། རྒྱལ་ཁབ་དེའི་གི་མཚོ་ངོགས་དེ་ཚོ་ལ་མྱུལ་ཞིབ་བྱེད་ག་གི་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་དམིགས་བསལ་གྱི་མྱུལ་ཞིབ་བྱེད་མཁན་གྱི་དམིགས་བསལ་གྱི་གསང་བའི་གི་ཐོག་ནས་མྱུལ་ཞིབ་བྱེད་མཁན་གྱི་འཕུར་གྲུ་དེ་གི་མིང་འདྲ་ཡིན་ན་MQ-4C་ཊི་རི་ཊོན་ལབ་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་འདྲ་ཁོ་ལ་ཡིན་ན་ཁྱད་ཆོས་དེ་དམིགས་བསལ་གྱི་ཁོ་གི་ཐོག་ལ་ད་ལྟ་སྲུང་བྱེད་མཁན་གྱི་མཉེན་ཆས་དེ་འདྲ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་མཉམ་དུ་ཨ་ནི་ཅིག་ད་རེས་ཀྱི་གསང་བའི་གི་ཐོག་ནས་མྱུལ་ཞིབ་བྱེད་མཁན་གྱི་འཕུར་གྲུ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་མངའ་ཁོངས་ཡིན་པའི་གི་ཆུ་ངོགས་ཟེར་གི་རེད་བ། དམིགས་བསལ་གྱི་ད་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ཕར་ཤན་གྷལ་ཕུ་ལབ་ཡ་དེ་ཙམ་མ་ཡིན་པ་ཨ་ནི་ཅིག་ཨོ་མན་གྱི་ཟེར་ཡ་གི་རྒྱལ་ཁབ་འདི་གི་མཚོ་ངོགས་དང་དེ་བཞིན་གྱི་ད་ལྟ་ཨི་རན་གྱི་སྟངས་འཛིན་ཤུགས་ཆེན་པོ་བྱེད་བསྡད་པའི་གི་འཛམ་བུ་གླིང་གི་དམིགས་བསལ་གྱི་སྣུམ་གྱི་ད་ཚོང་འབྲེལ་སྲང་ལམ་ཕར་ཚུར་འགྲོ་ས་གི་ལྟེ་གནས་ཡིན་བསྡད་པའི་གི་ཆུ་ལམ་Strait of Hormuz་ལབ་ཡ་ཅིག་མིན་ཏེ། ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་མྱུལ་ཞིབ་བྱེད་རྒྱུ་ཡིན་པ་ལ་དེ་འདྲ་གི་གསུངས་ཡོད་པའི་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་རེས་ཀྱི་MQ-4C་ཊི་རི་ཊོན་ལབ་ཡ་འདི་གི་འཕུར་གྲུ་འདི་གི་ཁྱད་ཆོས་དང་དམིགས་བསལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་ལ་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་ཅིག་གཏོང་མཁན་དེ་འདྲ་མེད་དང་ད་དེ་འདྲ་གང་ཡང་མ་དགོས་པ་ཐོག་ནས་ཨ་ནི་ང་ཚོ་ང་རང་ཚོ་ཤེས་བསྡད་ཡོད་གི་ད་ལྟ་རྒྱང་བཞུགས་འདྲ་ཅིག་ལབ་གི་ད་རི་མོ་ཊི་ལབ་ཡ་ད་དེ་འདྲ་བེད་སྤྱོད་གཏོང་ནས་ཁོ་གནམ་ནང་ལ་གཏོང་ཚར་དུས་ཨ་ནི་དེའི་གི་སྟངས་འཛིན་བྱེད་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་བསྡད་ནས་ཨ་མི་རི་ཀ་གི་ལས་ཁུངས་ངེས་ཅན་ཅིག་ནང་འདུག་ནས་དེ་ལྟར་སྟངས་འཛིན་ཚང་མ་བྱེད་བསྡད་པའི་གི་དེ་འདྲ་གི་ནུས་པ་ཡོང་རྒྱུ་ཟེར་གི་རོགས་དམིགས་བསལ་གྱིས། དེ་འདྲ་གི་འཕུར་གྲུ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་བར་སྣང་གི་འཕུར་ཚད་ཀྱི་ཐོག་ནས་བཤད་ན་མཐོ་ཚད་ཀྱི་ཐོག་ནས་ཧ་ལས་པ་གི་མཐོ་ཚད་ཆེན་པོ་ལ་འཕུར་ཐུབ་ཀྱི་ཡོད་པ། ཨ་ནི་ས་འོག་ནས་ཡར་གནམ་ལ་ལྟ་དགོས་རྩ་བ་ཉིད་ནས་མི་མངོན་པ་གི་དེ་འདྲ་གི་ད་བར་སྣང་གི་ཐག་རིང་པོ་དེ་འདྲ་ལ་འཕུར་ནས་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲའི་ཁྱད་ཆོས་ཡོད་པ་མ་ཟད་པའི་གི་ཁོ་བར་སྣང་ལ་དེ་འདྲ་འཕུར་ནས་བར་སྣང་ལ་བསྡད་ཡ་དེ་འདྲ་ཡིན་ན། ད་ཉི་མ་གཅིག་གི་རིང་ལ་ཆུ་ཚོད་24ལ་ཏག་ཏག་ཅིག་ཉི་མ་གཅིག་བསྡད་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་མ་ཟད་པའི་གི་ཁོ་གི་ད་དམིགས་བསལ་གྱི་གསང་བའི་གི་ཐོག་ནས་མྱུལ་ཞིབ་བྱེད་ཡོང་དུས། ཁོ་རང་བར་སྣང་སྒང་ལ་བསྡད་པའི་གི་དེ་གི་གཡས་གཡོན་ཚང་མ་ད་རྒྱབ་མདུན་ཚང་མ་ཅིག་མཐོང་བ་ཡིན་ན་ང་ཚོ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། རྩིས་རིག་ནང་ནས་རྩིས་རྒྱག་སྟངས་ཅིག་ཡོད་རེད་བ། དེ་འདྲ་ཟེར་ནས་གྲུ་བཞི་གཏོང་དུས་ཨ་ནི་ཅིག་ད་གྲུ་བཞི་ཆ་ཚང་ཅིག་འཁོར་སོང་བ་ཡིན་ན། དེ་ལ་ཨ་ནི་ཅིག་ཚད་གཞི་དེ་ག་རེ་ཟེར། ཌི་གི་རི་ག་ཚད་རེད་ཟེར་དུས་ཙམ་པ་360བྱས་པ་ཟེར་ནས་བཤད་ཡོང་གི་ཡོད་ར། 360རེད་ཡོང་དུས་དེ་ཡོངས་སུ་རྫོགས་པ་དེ་ད་བསྐོར་ཐུབ་ཡ་ཟེར་གི་རེད་བ། ཡོངས་སུ་རྫོགས་པ་ཁྱབ་ཐུབ་ཡ་ཟེར་གི་རེད་བ། དེ་འདྲ་གི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ལྟ་ཁོ་གི་འཕུར་གྲུ་འདི་གི་ཁྱབ་ཚད་འདི་གི་དམིགས་བསལ་གྱི་མྱུལ་ཞིབ་བྱེད་ཡོང་དུས་མྱུལ་ཞིབ་བྱེད་ཡོང་དུས་རྒྱབ་མདུན་སྔ་ཕྱི་ཚང་མ་ཁྱབ་ཐུབ་ཡ་གི་ཨ་ནི་ཅིག་ཚད་གཞི་འདྲ་དེ་ཡིན་ཡང་360ཐམ་པ་ ཌིག་རི་དེ་འདྲ་ཅིག་ལ་ཁྱབ་ཚད་བྱེད་ཐུབ་མཁན་གྱི་དེ་འདྲ་གི་དམིགས་བསལ་ཁྱད་ཆོས་ཡོད་པ་བཤད་བསྡད་པ་དེ་ཡིན་ཙམ་པ། ད་དེ་གི་མངའ་ཁོངས་ག་བ་ཡིན་ན་རྒྱ་མཚོ་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ཁྱབ་ཚད་ཆེན་པོ་ཡོད། དམིགས་བསལ་གྱི་ད་རེས་ཀྱི་འཕུར་གྲུ་དེ་འདྲ་ཡིན་ན་རྒྱ་མཚོ་དང་འབྲེལ་བའི་གི་ཁོ་རང་ཚོ་བེད་སྤྱོད་གཏོང་རྒྱུ་དམིགས་བསལ་གྱི་གསང་བའི་གི་ཐོག་ནས་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་པ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྱབ་ཚད་ཆེན་པོ་ཅིག་ལ་ཁེབས་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་ཨ་མི་རི་ཀ་གིས་ཨ་ནི་ཅིག་ད་རེས་ད་ལྟ་ཆི་ཟེར་གི་རེད་གོ། ཨི་རན་གྱི་ད་ཆུ་ཐོག་ཡང་ན་ཆུ་ངོགས་དེ་ནང་དང་ཨོ་མན་གྱི་ཆུ་ཐོག་དེ་ཚོ་ལ་བཏང་ནས་ཨི་རན་གྱི་ད་ཅིག་གནས་སྟངས་དེ་ཚོ་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཙོ་བོ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་དེ་འདྲ་གི་ཨ་མི་རི་ཀ་གི་གཏམ་རྒྱུད་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱི་ད་གསང་བའི་གི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་རྒྱུ་དང་ལྟ་སྲུང་བྱེད་རྒྱུ་ཟེར་གི་རེད་བ། གཙོ་བོ་དེ་འདྲ་ལས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ད་ཨ་མི་རི་ཀ་དེ་ཨི་རན་ལ་ཆི་ཟེར་གི་རེད་གོ། བློ་རྩེ་གཅིག་གི་ཐོག་ནས་ཡིད་ཆེས་མེད་པ་ཁོ་རང་ཚོ་ད་ཆི་ཟེར་གི་རེད་གོ་བཤད་རྒྱུ་དེ་ཨི་ཟི་རལ་དང་ད་ཨི་རན་གཉིས་མེ་འཕེན་མཚམས་འཇོག་བྱས་པ་ཟེར་ནས་ཨ་མི་རི་ཀ་གི་ད་བསྒྲགས་གཏམ་སྤེལ་རེད། དེ་ཡིན་པ་ཡིན་ན་ད་ལྟ་ཁོ་རང་ཚོ་སྐད་ཆ་བཤད་རྒྱུ་དང་རྣམ་འགྱུར་གི་ཐོག་ནས་ཡིན་ན་གཅིག་གིས་གཅིག་ལ་ཡིད་ཆེས་རྩ་བ་ཉིད་ནས་ཡོང་གི་མེད་པ་མ་ཟད། ད་མ་ཅི་དེ་ཉེན་ཁ་ཆེན་པོ་འོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཡོང་དུས་ད་ཨ་མི་རི་ཀ་དེ་རང་བཞིན་གི་དོགས་ཟོན་བྱེད་དགོས་ཡ་གནས་ཚུལ་ཆགས་ནས་ད་དེ། ཆུ་མ་ཡིན་གང་ནས་རག་ཟེར་གྱི་ཡོད་རེད་བ། ད་དེ་འདྲ་འོང་ཡག་གི་ཆེད་དུ་ཨ་མི་རི་ཀ་གིས་ཨ་ནི་ལྟ་སྲུང་དེ་འདྲ་བྱེད་ཀྱི་ཡོད་པའི་གི་འཕུར་གྲུ་དེ་བརྒྱུད་ནས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨི་ཟི་རལ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ས་མཚམས་འབྲེལ་བའི་གི་ཇོར་ཌན་རྒྱལ་ཁབ་ཟེར་ཡོད་ཀྱི་རེད་བ། དེ་དང་མཉམ་དུ་ས་མཚམས་ཀྱི་ཐོག་ནས་ཨ་ནི་དམག་མང་པོ་ཞེ་པོ་ཅིག་དེ་གི་ས་མཚམས་ལ་གཏོང་ནས་ཨ་ནི་ཅིག་དམིགས་བསལ་གྱི་འཛིང་རགས་རྒྱབ་རྒྱུ་དང་། ད་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དམིགས་བསལ་གྱི་ད་ནུས་པ་སྟོན་གྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ཨི་ཟི་རལ་གྱི་སྲིད་གཞུང་ངོས་ནས་བཤད་ཚུལ་བྱས་པ་ཡིན་ན་ད་ཨི་རན་གྱིས་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་དེ་ལྷོ་དང་བྱང་ནས་བྱེད་རྒྱུ་མ་ཡིན་པ་ཤར་ཕྱོགས་ཀྱི་ངོས་ནས་ཇོར་ཌན་བརྒྱུད་ནས་ཨ་ནི་ཅིག་དམིགས་བསལ་གྱི་ཇོར་ཌན་གྱི་ས་ཆ་དེ་ཁོ་རང་ཚོ་གི་དམག་རྒྱག་ས་གི་ལྟེ་གནས་དེ་འདྲ་ལ་བཟོ་ནས་proxy force ལོ་ཡ་དེ་འདྲ་བཟོ་ནས་ཨ་ནི་དེ་བརྒྱུད་ནས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་ཡག་གི་ཉེན་ཁ་ཆེན་པོ་རེད་ནས་དུས་དེ་ལ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་དཔང་རྟགས་དང་ར་སྤྲོད་དེ་འདྲ་གསང་བའི་ལས་ཁུངས་ཐོག་ནས་མཁོ་སྤྲོད་བྱེད་ཐུབ་པ་བྱུང་དུས་ཨ་ནི་ཁོ་རང་ཚོ་གི་ཆུ་མ་ཡིན་གོང་ནས་རག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཇོར་ཌན་དང་ཨི་ཟི་རལ་གཉིས་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་ད་ལྟ་ཆི་ཟེར་གི་རེད་གོ་ཨི་ཟི་རལ་གྱི་དམག་གི་ད་ཀྱི་སྟོབས་ཤུགས་ཟེར་ན་རེད། དེ་ནང་ལས་བཙན་ས་བཟུང་རྒྱུ་ཟེར་ན་རེད། དེ་ཚོ་རྒྱ་སྐྱེད་ཆེན་པོ་གཏོང་གི་ཡོད་པའི་གི་དེ་འདྲ་གི་ཛ་དྲག་ཆེན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་གཉིས་བར་ལ་དམག་འཁྲུག་ཉི་མ་12བྱུང་ཡོད་པ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་དམིགས་བསལ་གྱི་ཨ་མི་རི་ཀ་གིས་ཨི་ཟི་རལ་ལ་ད་འབར་མདེལ་དེ་འདྲ་རོགས་པ་མང་པོ་བྱས་ཡོད་པའི་གི་གནས་ཚུལ་འདུག་བ། དམིགས་བསལ་གྱི་ཨ་མི་རི་ཀ་གི་འབར་མདེལ་ཐཱཌ་ལོ་ཡ། དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཨི་རན་གྱི་བཤད་ཚུལ་བྱས་པ་ཡིན་ན། ཐཱཌ་འབར་མདེལ་དེ་འདྲ་ཡིན་ན་ཨི་ཟི་རལ་ལ་རོགས་པ་བྱེད་ཡག་གི་ཆེད་དུ་ཨ་མི་རི་ཀ་གིས་བརྒྱ་ཆ་ག་ཚོད་ཙམ་ཅིག་བེད་སྤྱོད་གཏོང་ཚར་ཟེར་དུས་བརྒྱ་ཆ་20ཙམ་ཅིག་བེད་སྤྱོད་གཏོང་ཚར་བ་དེ་འདྲ་ཅིག་བཤད་གི་འདུག་དེ་འདྲ་བཤད་པ་དང་མཉམ་དུ་ཨ་ནི་ཨི་རན་གྱི་ཡིན་ན་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་ཉི་མ་12ནང་ལོགས་ལ་ཁོ་རང་ཚོ་གི་མཚོན་ཆ་གི་ཐོག་ནས་བཤད་པ་ཡིན་ན་མཚོན་ཆ་གི་བརྒྱ་ཆ་5ཙམ་མ་གཏོགས་རྩ་བ་ཉིད་ནས་བེད་སྤྱོད་གཏོང་མེད་ཟེར། ད་རུང་ད་བརྒྱ་ཆ་95དེ་དགུ་བ་རྦད་དེ་ཁོ་རང་ཚོ་ལ་ཡོད་ཚུལ་ཨ་ནི་རྫིག་རྫིག་དྲང་མོ་བཤད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཁོ་རང་ཚོ་གི་ཅི་བཤད་གི་འདུག་ཟེར་ན། ཨི་ཟི་རལ་གྱི་གོ་མཚོན་གྱི་མ་འདང་བ་དང་ད་དེ་འདྲ་གི་གནས་ཚུལ་མང་པོ་ཁོ་རང་ཚོ་ལ་ཕམ་ཁ་ཆེན་པོ་བྱུང་བའི་རྒྱུ་མཚན་དེ་ནི་ཨ་ནི་མཐའ་མ་དེ་ལས་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོ་རང་ཚོ་གི་ཕ་རྒན་ཡིན་པ་ནང་བཞིན་གྱི་དེ་ལ་རེ་བ་བརྒྱབ་ནས་ཨ་ནི་ཁོ་རང་ཚོ་ད་ཅིག་དམིགས་བསལ་གྱི་གནད་དོན་དེ་འདྲ་ཅིག་བྱུང་རེད་ཟེར་ནས་དེ་གཙོ་བོ་དེ་གོ་ལག་དང་དེ་འདྲ་གི་མ་འདང་བ་གི་རྒྱུ་མཚན་བསྟན་ནས་ཟེར་གི་རེད་བ། ད་མུ་མཐུད་ནས་འགྲོ་བ་ཡིན་ན་ཨ་མི་རི་ཀ་གི་གོ་མཚོན་དེ་ཚོ་ཏག་ཏག་མི་འདང་ཚུལ་དེ་ཨི་རན་ཁོ་རང་ཚོ་ལ་གཙང་མོ་ཡོད་ཚུལ་ད་དེ་འདྲ་གི་ཡང་ཁོ་རང་ཚོ་གི་སྐད་ཆ་དྲང་མོ་བཤད་བསྡད་ཤག་ཡིན་པ་ཡིན་ནའི་ད་དེ་ལ་ཨ་མི་རི་ཀ་གི་ངོས་ནས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་པའི་གི་དེ་འདྲ་རེད། ང་ཚོ་ཚང་མ་ཤེས་རེད། འཛམ་བུ་གླིང་ནང་ན་དམག་གི་སྟོབས་ཤུགས་ཀྱི་ཐོག་ནས་བཤད་ན་རེད། དཔལ་འབྱོར་གྱི་ཐོག་ནས་བཤད་ཀུ་ཅི་ནས་བཤད་ན་ཨ་མི་རི་ཀ་དེ་ཡང་རྩེར་སོན་པ་ཅིག་རེད། དམིགས་བསལ་གྱི་དམག་གི་གོ་ལག་དང་དེ་འདྲ་གི་དེ་ཡིན་ན་ད་ཨི་རན་དང་བསྡུར་རྒྱུ་མེད་པའི་གི་དེ་འདྲ་གི་གནས་སྟངས་རེད་དེ་ཡོད་རེད་བ། ད་དེ་ཚོ་གཏམ་བཤད་ཙམ་རེད་མ་གནས་ལུགས་གང་ཅི་མེད་པའི་གི་དེ་འདྲ་གི་ད་ཨི་རན་གྱི་གཏམ་བཤད་འདྲ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་གནས་ཚུལ་གཞན་པ་ཅིག་ཅི་ཐོན་འདུག་ཟེར་ན་ད་ཨི་རན་གྱི་དེ་སྔོན་རྡུལ་ཕྲན་གྱི་ས་ཆ་འགའ་ལ་ཨ་མི་རི་ཀ་གིས་གཏོར་རྒོལ་བཏང་ནས་གཏོར་རྒོལ་རྦད་དེ་ཡོངས་སུ་བཏང་བ་བཏང་ཡིན་ཟེར་ནས་ཨ་མི་རི་ཀ་གིས་བཤད་འདུག་ལེ་རེད། དེ་ཡིན་པ་ཡིན་ནའི་ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་30དེ་ལ་དམིགས་བསལ་གྱི་འཛམ་བུ་གླིང་གི་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་ལྟ་སྲུང་པ་ཟེར་གི་རེད་བ། Nuclear Watchdog ཡང་ན་དེའི་གི་ཡོངས་གྲགས་ཀྱི་ཐོག་ནས་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་ནུས་པ་ལྷན་ཁང་ཟེར་གི་རེད་བ། International Atomic Energy Agency ལོ་ཡ་དེའི་གི་ཨ་ནི་འགོ་གཙོ་ར་ཧྥ་གྷོ་རོ་སི་ལོ་ཡ་གྷོ་རོ་སི་ལོ་ཡ་ཁོ་རང་གི་ད་དམིགས་བསལ་གྱི་སྙན་ཐོ་ཅིག་བཏོན་ཤག་སྙན་ཐོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་མི་རི་ཀ་གི་དེ་སྔོན་དེ་ནང་ལ་དྲག་རྒོལ་བྱས་ནས་ཨ་ནི་དྲག་རྒོལ་ཆ་ཚང་བ་ཅིག་རྩ་བ་ཉིད་ནས་གཏོང་ཐུབ་མི་འདུག་ཟེར་བསྐྱར་དུ་ཨ་ནི་ནན་བརྗོད་བྱས་པ་དང་མཉམ་དུ་ལ་ད་ཨི་རན་གྱིས་བསྐྱར་དུ་ཨ་ནི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ད་རྫས་ ཡུ་ར་ནམ་ཟེར་ཡ་དེ་མགོ་ནས་ཨ་ནི་ཅིག་ད་ཁོ་རང་ཚོ་གི་རྒྱ་སྐྱེད་གཏོང་རྒྱུ་ཉེན་ཁ་ཆེན་པོ་ཡོད་པ་དང་། ཨ་ནི་དེའི་རྒྱ་སྐྱེད་གཏོང་ནས་ཨི་རན་གི་ད་རྡུལ་ཕྲན་མཚོན་ཆ་དེ་དངོས་སུ་བཟོ་ཡ། རྡུལ་ཕྲན་འབར་མདེལ་དངོས་སུ་བཟོ་ཡ་ལ་ཨ་ནི་ཟླ་བ་ཁ་ཤས་ནང་ལ་བཟོ་ཐུབ་ཡ་གི་དེ་འདྲ་གི་ད་རུང་ཨི་རན་ལ་ནུས་པ་ཡོད་ཚུལ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕ་གི་བཤད་བསྡད་འཇོག་དོན་ཚུལ་དང་ད་རུང་འགལ་ཟླ་ཆེན་པོ་གཅིག་གི་ཐོག་ནས། བར་སྟོང་ཆེན་པོ་གཅིག་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་བསྡད་ཤག་དེ་ཡིན་ཙམ་པ་གནས་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉག་ཏག་ཏག་ཡར་ལོག་ཤེས་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།